ཨོ་ནི་རྣམ་པ་ལྷན་རྒྱས་ཚང་མ་ནི་སྐུ་ཁམས་བཟང་། ཨ་ནི་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་ཞུ་ཡ་ཡིན། ད་ང་ཚོ་ཚང་མ་སྤྱི་ལོ་གསར་ཚེས་ཚེས་པ་རེད། ཨ་ནི་ད་སྤྱི་ལོ་གསར་པ་2023། ཨ་ནི་དང་ཡོང་རྒྱུ་གི་སྤྱི་ལོ་ཨ་ནི་གསར་པ་ཡོངས་རྫོགས་ལ་ཨ་ནི་ང་ཚོ་བོད་རིགས་སྤུན་གྲོགས་ཡོངས་ལ་ཨ་ནི་སྐུ་ཁམས་བཟང་པོ་དང་ཨ་ནི་སྐུ་གཟུགས་གསལ་ཐང་ཨ་ནི་ནད་མེད་ཚེ་རིང་དོན་ལྡན་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་ལམ་ཤུགས་དྲག་ཞུ་གི་ཡོད། དམིགས་བསལ་གྱི་ཨ་ནི་ང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ཨ་ནི་བོད་མི་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྐྱབས་མགོན་དོན་གྱི་བདག་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་སྐུ་ཡི་གསང་གསུམ་ལ་བར་ཆད་དང་ན་ཚ་མེད་པའི་གི་སྨོན་ལམ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཞུ་གི་ཡོད། ད་ད་རིང་ང་བརྙན་ཐུང་འདི་དང་པོ་བཟོ་ཡ་འདི་དངོས་གནས་བྱས་ན་ཨ་ནི་ད་ལྟ་བཅའ་ཁྲིམས་ཀྱི་ནང་ནས་ཡང་དོན་ཚན་གཉིས་ཅིག་གི་ཐོག་ལ་ད་ད་རིང་ཁ་སང་ནས་བསམ་བློ་བཏང་བྱས་འདི་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་བསྡད་ཡོད་ར། ད་ལྟ་བཅའ་ཁྲིམས་རིན་པོ་ཆེའི་ནང་ནས་ད་ལྟ་དོན་ཚན་22་པ་ཅིག་ཡོད་རེད། དོན་ཚན་22་པ། ད་ལྟ་ད་ང་ཚོའི་གི་གང་ཞུ་དགོས་རེད། སྐབས་17་པའི་གི་གྲོས་ཚོགས་ཀྱི་འཐུས་མི་ཡོངས་རྫོགས་དང་གྲོས་ཚོགས་ཀྱི་ཚོགས་མི་ཡོངས་རྫོགས་དང་ཨ་ནི་དམིགས་བསལ་གྱི་ད་ད་ལྟ་སྐབས་སུ་བབས་པའི་སྐབས་17་པའི་གི་གྲོས་ཚོགས་ཀྱི་ཚོགས་གཙོ་གིས་ནི་ལས་འགན་ཏག་ཏག་མ་འཁུར་བ་ཨ་ནི་གྲོས་ཚོགས་འཐུས་མི་ཡོངས་ནས་ནི་བཅའ་ཁྲིམས་རིན་པོ་ཆེ་དང་འགལ་བའི་གི་ནི་ད་ཁ་སང་གྲོས་ཚོགས་ཀྱི་ཕྱག་ལས་འདི་གནང་ཡོད་རེད། འདི་ཐོག་ལ་ངས་གསལ་བཤད་ཅིག་ཞུ་ན་བསམ་སོང་། ད་ལྟ་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་22་པ་གི་ནང་ལ་བཀའ་བློན་གྱི་འོས་འདེམས་ཐོག་ལ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལ་གསལ་པོ་འཁོད་ཡོད་རེད། ད་འདི་གཞི་བཟུང་ཅིག་འགྲོ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ཚོགས་གཙོ་གི་འདི་སྐབས་དུས་ལ་ཚོགས་གཙོ་ཡིན་པའི་ཆ་ནས་འགན་འཁུར་གནང་ཡོད་མ་རེད། ཨ་ནི་གྲོས་ཚོགས་འཐུས་མི་ཡིན་ན་གི་ད་45་གི་བཅའ་ཁྲིམས་རིན་པོ་ཆེ་གཞི་བཟུང་གི་ཨ་ནི་ཏག་ཏག་ཅིག་འགན་འཁུར་ཡོད་མ་རེད། ཨ་ནི་འདི་དོན་ཚན་22་ཀྱི་ཐོག་ལ་ཅིག་ཞུ་དགོས་བསམ་སོང་ར། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་དོན་ཚན་67་པ་ཅིག་ཡོད་རེད། 67་པ། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་ལ་ནི་དོན་ཚན་67་པ། འདི་ག་རེ་ལབ་ན་འདི་ད་ལྟ་མང་གཙོ་ཀ་བ་གསུམ་ལྡན་ཅན་ཡིན་འདུག་ག་ནི་མང་གཙོ་ཀ་བ་གསུམ་ལྡན་ཅན་ཡིན་འདུག་ག་ནི་མང་གཙོ་ཀ་བ་གསུམ་ལྡན་ལ་ལྗིད་སྙོམས་སྟངས་འཛིན་ལ་ནི་ཡོད་པ་རེད་བ། Check and Balance ལབ་ཀྱི་འདུག་ཨ་ནི་འདི་ཐོག་ལ་ནི་ཡང་མང་ཚོགས་ལ་ད་བཅའ་ཁྲིམས་རིན་པོ་ཆེ་ནང་ལ་དེ་འདྲས་དེ་འདྲས་ཡོད་རེད་ལབ་ནི་མ་ད་གསལ་བཤད་འདྲ་བོ་ཅིག་ཞུ་དགོས་བསམ་སོང་ར། ད་ཡིན་ནའི་ད་ད་ལན་འདི་ལ་དེ་ཚོ་གཉིས་ཀ་ད་ཞུ་ཡ་མེད། ད་ད་རིང་ངས་ལོ་གསར་པ་གི་ཞུ་ལ་ནི་བརྙན་ཐུང་དང་པོ་འདི་ཆགས་འདུག་ག་ནི་ནི། འདི་ད་རྗེས་མའི་གི་བརྙན་ཐུང་ནང་བཟོ་ཡ་ཡིན། ཡིན་ནའི་རྣམ་པ་ལྷན་རྒྱས་ཚོ་ལ་ད་མཁྱེན་རྟོགས་སླད་ད་ཧ་གོ་ཡ་ཆེད་དུ་ཨ་ནི་མ་འོངས་ཡོང་རྒྱུ་གི་བརྙན་ཐུང་ནང་ལ་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་22་པ། 22་བྱས། ཨ་ནི་དོན་ཚན་67་འདི་གཉིས་སྐོར་ལ་ཨ་ནི་ང་ཞུ་ཡ་ཡིན་ཞུ་ཡ་ཡིན། 22་པ་དེ་གང་ག་རེ་ཞུ་ཡ་ཡིན་ལབ་ན་གྲོས་ཚོགས་སྐབས་17་པའི་གི་ཨ་ནི་ཚོགས་མི་ཡོངས་རྫོགས་དང་ཨ་ནི་དམིགས་བསལ་གྱི་ཚོགས་གཙོ་གི་འགན་ཏག་ཏག་འཁུར་མ་སོང་། 22་པ་དེ་བཀའ་བློན་གྱི་འོས་འདེམས་ཐོག་ལ་རེད། 67་པ་དེ་ཨ་ནི་ལྗིད་སྙོམས་སྟངས་འཛིན་དེ་ཏག་ཏག་བསྡད་ཀྱི་མི་འདུག་གཅིག་གིས་གཅིག་ལ་རྡོག་རྫིས་གནོན་མེད་བྱེད་འདུག་འདི་གི་ཐོག་ལ་ཨ་ནི་དོན་ཚན་67་པ་ཐོག་ལ་ཨ་ནི་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་མ་ཐོན་སྔོན་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོས་བཅའ་ཁྲིམས་རིན་པོ་ཆེ་ནང་ལ་གཟིགས་རོགས་གནང་། དོན་ཚན་22་པ་དང་དོན་ཚན་67་པ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ད་རིང་ད་ང་ཚོ་སྤྱི་ལོ་གསར་ཚེས་ཚེས་ཚར་ས་རེད། ཨ་ནི་འདི་ཕྱི་ནས་ད་ང་འདི་གཅིག་ཞུ་ན་བསམ་སོང་། ད་ལྟ་ང་ཚོ་མངའ་རིས་མི་མང་གི་དེ་སྔ་ད་ལྟ་ཐད་གཏོང་བརྒྱུད་ནས་ནི་ད་ང་ཚོ་མངའ་རིས་མང་ཚོགས་ཀྱི་ནི་དུས་ལ་འཚམས་པའི་གི་ནི་གསལ་བཤད་གལ་ཆེན་པོ་བྱེད་དགོས་པ་འདི་ནི་མི་མང་ལ་ད་གསལ་བཤད་བྱས་ཡོད་རེད། གང་ལ་ཞུ་ན་ད་ཚོགས་པ་གཅིག་དང་ཡང་མིན་ན་ད་ཁ་ལོ་ལུང་ཚན་གཅིག་གི་མིང་ཁུར་ནས་ནི་སྤྱི་ཚོགས་ནང་ལོགས་ལ་འབུར་སུ་ཐོན་ཡོད་པའི་གི་ད་ཚོགས་པ་གཅིག་ཆགས་ཀྱི་ཡོད་ན་ཨ་ནི་འདི་གི་ད་ཚོགས་པ་ཡིན་ན་འདྲ། ཨ་ནི་ད་ལུང་ཚན་གཅིག་གི་མིང་འཁྱེར་གྱི་ཡོད་ན་འདྲ། འདི་གི་སྤྱི་ཚོགས་ནང་ལོགས་ལ་འགན་འཁུར་ནས་ནི་ཕྱག་ལས་གནང་གི་ཡོད་ན་ད་ཨ་ནི་ད་ལུང་ཚན་ཡིན་ན་རེད། ཚོགས་པ་བྱེ་བྲག་པ་གཅིག་ཡིན་ན་རེད། ང་ཚོ་ལ་དགོས་ཡོད་རེད། མང་ང་དགོས་ཡོད་རེད། གྲངས་ཀ་མང་ང་ཡོད་ན་ཨ་ནི་ཁོ་ཕན་ཐོགས་ཀྱི་རེད་བ། ཨ་ནི་གལ་སྲིད་ཡང་ཚོགས་པ་གཅིག་མིང་འཁྱེར་ཡང་ལུང་ཚན་གཅིག་གི་མིང་འཁྱེར་ནས་སྤྱི་ཚོགས་ནང་ལོགས་ལ་འགན་འཁུར་ནས་ཕྱག་ལས་གནང་གི་མེད་པ་དང་སྤྱི་ཚོགས་ལ་མགོ་རྨོངས་བཅུག་པ་དང་སྤྱི་ཚོགས་དེ་ལམ་ཀ་ནོར་བ་གཅིག་ལ་ཁྲིད་པ་དང་དམིགས་སུ་བཀར་ནས་རྒྱལ་བ་དོན་གྱི་བདག་པོ་གི་བཀའ་དགོངས་གཞི་བཟུང་འགྲོ་ཡ་འགྲོ་གི་མེད་པ་འཐུས་ཤོར་བཏང་གི་ཡོད་བ། ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་སྐུ་ལས་བསྐྱོན་ནས་ང་ཚོ་བོད་མི་མང་དང་ཨ་ནི་གི་བོད་རྒྱལ་ཁབ་ཆེན་པོ་གི་ཆེད་དུ་མང་གཙོ་གསོལ་རས་གནང་བཞག་ཡོད་བ་འདི་གི་སྒྲིག་འཛུགས་ལ་རྐང་བཙུགས་ནས་གནོད་སྐྱོན་དང་རྐང་བཙུགས་ནས་གཏོར་བཤིག་བཏང་ཡ་དང་ཨ་ནི་རྐང་བཙུགས་ནས་འདི་ལ་དགག་པ་དང་སྐྱོན་བཟོ་མཁན་གྱི་དེ་འདྲས་ཀྱི་ལུང་ཚན་གྱི་མིང་འཁྱེར་ནས་ཚོགས་པ་ཡིན་ན་འདྲ། ཡང་ཚོགས་པ་ག་འདྲས་ཡིན་ན་གི་དེ་འདྲས་ཅིག་ཡོད་ན་ཨ་ནི་དེ་ག་རང་གི་ཚོགས་པའི་གི་ད་མི་མང་ཚོགས་པའི་གི་ད་ཚོགས་མི་ཡང་མིན་ན་ལུང་ཚན་འདི་གི་མི་མང་གི་ཡ་ ཐོན་ནས་སྐད་རྒྱག་དགོས་ཡས་དེ་གལ་ཆེན་པོ་རེད་བ། འདི་ང་ཚོ་མངའ་རིས་མི་མང་གི་དེ་སྔ་ཐད་གཏོང་བརྒྱུད་ནས་ད་རྣམ་པ་ལྷན་རྒྱས་ཚང་མ་གཟིགས་ཡོད་ཤག་རེད། ང་ཚོ་ཐད་གཏོང་བརྒྱུད་ནས་གསལ་པོ་བཟོས་རེད། ཡིན་ནའི་ཐད་གཏོང་ནང་ལོགས་ད་ང་ཚོ་མི་1200 300་ཚར་དེ་ཚང་མ་ཐད་གཏོང་ནང་ལ་ཐོན་ཐུབ་མ་རེད་བ། ཨ་ནི་ང་ཚོ་མངའ་རིས་མི་མང་ནང་ནས་དངོས་གནས་དྲང་བདེན་ལ་དགའ་མཁན། སྐྱབས་མགོན་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུ་ཡ། སྐྱབས་མགོན་རིན་པོ་ཆེ་གི་གང་བཀའ་དགོངས་གཞི་བཟུང་ལ་ཨ་ནི་ཤར་བསྐྱོད་བྱེད་མཁན། བོད་མི་རིགས་ཀྱི་ཆེད་དུ་ཨ་ནི་བློས་བཏང་ཡ། བོད་སྤྱི་པ་དེ་ཡག་པོ་བྱུང་སོང་ན། བོད་མི་སྒྲིག་འཛུགས་དེ་ཡག་པོ་བྱུང་སོང་ན། བྱུང་ཐུབ་ན་བསམ་ནས་ཨ་ནི་ང་ཚོ་ཚང་མ་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་དེ་འདྲས་ཀྱི་བཀྲ་ཤིས་སྨོན་ལམ་བརྒྱབ་བསྡད་མཁན་གྱི་མངའ་རིས་མི་མང་གིས་ཨ་ནི་ད་ང་ཚོས་ཀྱི་ད་སོ་སོའི་གི་ད་འདུན་པ་དེ་མར་བཏོན་པ་རེད། ཐད་གཏོང་བརྒྱུད་ནས། ཨ་ནི་མི་མང་ཚང་མ་ཐད་གཏོང་ནང་ལ་ཐོན་ཐུབ་ཀྱི་མེད་དུས་ཀ་ནི་ཨ་ནི་མི་མང་ནང་ནས་སྐད་ཆ་བཤད་ཐུབ་མཁན། ཨ་ནི་འགན་འཁུར་ནས་ནམ་རྒྱུན་དུ་འགན་འཁུར་ནས་ཨ་ནི་ཕྱག་ལས་གནང་མཁན། ཨ་ནི་རྣམ་པ་ཁ་ཤས་ཅིག་ཐོན་ནས་ཐད་གཏོང་བརྒྱུད་ནས་ཨ་ནི་གསལ་པོ་གསལ་རྐྱང་བཟོས་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གཟིགས་ཡོད་རྒྱུ་རེད། ད་འདོད་འདི་བརྙན་དེ་གཟིགས་ཡ་ཡོད་རེད་ཞུ་ཡ་ཡིན་པ། ཨ་ནི་མང་ཚོགས་ངོས་ནས་ཨ་ནི་སྙན་ཞུ་བཤམས་ཡོད་རེད། སྙན་ཞུ་ནང་ལོགས་ལ་ཨ་ནི་དོན་ཚན་རབ་དང་རིམ་པ་བཀོད་ཡོད་རེད། འདི་བྱས་ཨ་ནི་མང་ཚོགས་ཚང་མས་ཀྱི་མིང་གཞུང་བཀོད་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་དབུས་མངའ་རིས་ཀྱི་ཨ་ནི་སྤྱི་འཐུས་ལ། སྤྱི་འཐུས་རྒྱུན་ལས་ལ། དབུས་མངའ་རིས་སྤྱི་འཐུས་རྒྱུན་ལས་ལ་ཨ་ནི་ཡི་གེ་ངོ་མ་འདི། སྙན་ཞུ་ངོ་མ་འདི་ཁོང་ཚོ་ལ་བྱས། ཨ་ནི་ངོ་བཤུས་དེ་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་བྱས། ཨ་ནི་དཔལ་ལྡན་བཀའ་ཤག་ཨ་ནི་དཔལ་ལྡན་ད་ལྟ་སྤྱི་འཐུས་ལྷན་ཁང་། ཨ་ནི་ད་བདེ་སྲུང་ལས་ཁུངས་དེ་ཡང་ཁོ་བདེ་འཇགས་ཀྱི་འབྲེལ་བ་ཆགས་ཀྱི་ཡོད་དུས་ཀ་ནི་ད་ད་ལྟའི་གི་ཨ་ནི་ང་ཚོ་མངའ་རིས་ཚོགས་པའི་མིང་འཁྱེར་ནས་ད་ད་ལྟ་ཨ་ནི་མང་གཙོ་ཀ་བ་གསུམ་ནས་དམངས་གཙོ་ཀ་བ་གཅིག་དེ་སྦོ་ལུག་བཅུག་མཁན། ཨ་ནི་སྦོ་ལུག་ཏུ་བཅུག་མཁན་ནང་ནས་གཙོ་བོ་འགན་འཁྱེར་མཁན་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ནི་ཚོགས་གཞོན་ཟུར་པ་ཡེ་ཤེས་ཕུན་ཚོགས་རྣམ་གཉིས་ཆགས་ཀྱི་ཡོད་དོ། ཨ་ནི་ཁོང་རྣམ་པ་གཉིས་ལ་ཨ་ནི་ང་ཚོ་མངའ་རིས་མི་མང་གི་མིང་འཁྱེར་ནས་ཨ་ནི་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོ། ད་ཁོ་རང་འདི་རེད། མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་བྱས། ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་ཚོགས་གཙོ་རེད་དོ། ཁོ་རང་ས་གནས་གཉིས་ཀྱི་ཚོགས་གཙོ་རེད་ཤག་ཨ་ནི་ཁོ་རང་གི་ད་ང་ཚོ་མངའ་རིས་མི་མང་གི་མིང་འཁྱེར་ནས་ཨ་ནི་འདི་སྒང་ལ་གི་མངའ་རིས་ཀྱི་ད་ལྟ་དབུ་བརྙེས་ནས་ལོ་ངོ་29་གི་དུས་སྟོན་དང་སྟབས་བསྒྲིགས་ནས་ཨ་ནི་དེ་འདྲས་བྱས་ནས་མི་མང་ད་རྒྱ་ཆེ་མང་ཚོགས་ལ་ད་མགོ་རྨོངས་བཅུག་ཡོད་རེད། ཨ་ནི་འོ་དེ་ང་ཚོའི་གི་འདི་ལ་འདོད་པ་མེད་ལབ་ནས་ད་འདུག་གསལ་པོ་ཅིག་ཞུས་བཞག་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན་ད་ར། ཨ་ནི་ད་ཀུན་དགའ་འཕྲིན་ལས་ཡིན་ན་གི་ད་ཁོ་རང་གི་ད་དེ་དུས་ཀ་ནས་ཁོ་རང་སྒེར་དང་ཁོ་རང་དགའ་རོགས་སྤུན་གྲོགས་ཉེ་རོགས་ཁ་ཤས་ཅིག་ཡིན་ལབ་ནས་ལབ་ཡོད་པ་ཡིན་ན། ང་ཚོ་འདི་ལ་སུ་ལ་ཆེ་བསྟོད་ཀྱི་ཁ་ལག་སྤྲད་ཀྱི་ཡོད་ན་རེད། རྔན་པ་སྤྲད་ཀྱི་ཡོད་ན་རེད། གསེར་སྤྲད་ཀྱི་ཡོད་ན་རེད། དངུལ་སྤྲད་ཀྱི་ཡོད་ན་རེད། ང་ཚོ་དགག་པ་རྒྱག་ཐུབ་ཀྱི་མ་རེད། ཁོ་མི་སྤྲད་ཆོག་གི་རེད་བ། ཡིན་ནའི་ང་ཚོ་མངའ་རིས་མི་མང་གི་མིང་འཁྱེར་ནས་བྱས་པ་ཡིན་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་མ་རེད། དེ་ང་ཚོ་མངའ་རིས་མི་མང་ནས་ཁ་བཙུམ་ནས་བསྡད་ཐུབ་ཀྱི་མ་རེད། ཨ་ནི་བསྡད་ཀྱི་མ་རེད་བ། ཨ་ནི་འོ་དེ་ཅིག་གསལ་པོ་དེ་དུས་ད་བཏོན་ཡོད་རེད། ཨ་ནི་སྙན་ཞུ་ཡང་བཏང་ཡོད་རེད་ལབ་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་སྒེར་གྱི་ཐོག་ནས་ད་ད་ལྟ་སྤྱི་འཐུས་ཀྱི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ནི་ཡེ་ཤེས་ཕུན་ཚོགས་ལགས་སྒེར་གྱི་ཐོག་ནས་ང་ཚོ་སྐད་ཆ་བཤད་དགོས་ཡ་རྒྱུ་མཚན་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཚོགས་གཙོ་ཟུར་པ་འདྲ་བོ་བྱས་པ་ཡིན་ན་ད། ང་ཚོས་ཀྱི་སྙན་ཞུ་ག་རེ་བྱས་ནས་བཏང་རེད། ཐད་གཏོང་ག་རེ་བྱས་ནས་ཐོན་རེད་ལབ་ན། ད་ཚོགས་གཙོ་ཟུར་པ་སོ་སོ་གི་དེ་དུས་ཀ་ནས་སྐབས་16་པ་ད་དགོངས་པ་ཞུས་ཚར་རེད། ནོར་འཁྲུལ་ཁས་ལེན་ཚར་རེད། ད་ནོར་འཁྲུལ་ཁས་ལེན་མེད་ཞུ་དགོས་ར། ཡིན་ན་ཡང་དགོངས་པ་ཞུ་ར། ནོར་འཁྲུལ་ཁས་ལེན་མེད་ན་དགོངས་པ་ཞུ་དགོས་ཡ་མི་འདུག་ཨ། ཡིན་ན་དགོངས་པ་ཞུས་རེད། ཨ་ནི་ད་མང་གཙོ་ཀ་བ་གསུམ་ནས་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་། ཨ་ནི་ད་ད་ལྟ་འདི་ཁྲིམས་འགལ་གྱི་ཡིག་ཆ་ཨ་ནི་ཨང་39་ཁྲིམས་ནང་ལ་མེད་པ་གི་ཐོག་ནས་ཡིག་ཆ་ཅིག་ཁས་ལེན་ར། བས་ཁྲིམས་ནང་མེད་རྒྱུ་དེ་ཁྲིམས་ནང་མེད་པ་རང་ར། དེ་ཁོ་ཡོང་ཡ་ཡོད་མ་ར། དེ་འདྲ་ཅིག་ཁས་ལེན་བྱས་ནི་ད་ཁོ་རང་གིས་དེ་ཚོ་ཚང་མ་བྱས་ཚར་ནི་ཡང་བསྐྱར་དུ་ཡང་ནིའུ་ཡོག་ནིའུ་ཇར་སི་དང་ཨ་ནི་དེ་དང་དེ་མཚུངས་ད་ལྟ་ཀྲོ་རོན་ཀྲོ་ལ་མངའ་རིས་ཐེབས་རྩ་ཞུས་འདུག་ཨ། དེ་འདྲས་ཀྱི་དུས་སྟོན་ད་དེ་ད་ཐད་གཏོང་བརྒྱུད་ནས་མ་གཞི་ཡང་ཁོ་ཚོ་གཉིས་ལ་འདི་རག་མི་འདུག་ཨ། མཐོང་མཆན་ཡང་མ་འགྲོ་ཡ་གི་ཨ་ནི་ད་ཐད་གཏོང་གི་བརྒྱུད་ནས་ནི། ཁོ་ཚོ་ལ་རྔན་པ་འདྲ་བོ་སྤྲད་པ་དང་ཨ་ནི་ནིའུ་ཡོག་ནིའུ་ཇར་སི་ལ་ཁ་ལག་བཏང་བ་དེ་འདྲའི་སྐབས་ལ་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཡིན་ན་ཨ་ནི་མང་ཚོགས་ལ་བསྐྱར་དུ་ཡང་མགོ་རྨོངས་བཅུག་ཡོད་རེད། ཡང་བསྐྱར་དུ་མགོ་རྨོངས་བཅུག་བསྐྱར་དུ་སྐད་ཆ་ནོར་འཁྲུལ་སྐད་ཆ་ཚབས་ཆེན་དེ་འདྲས་བཤད་གནང་ཡོད་རེད། འདི་བརྙན་ཐུང་ནང་ལ་གཟིགས་ཡ་ཡོད་རེད་བ། ཨ་ནི་འོ་དེ་ཕྱིན་ཅི་ལ་དཀྲུག་དཀྲུག་བཏང་གི་ཡོད་འདུག་ག་ནི་ཨ་ནི་དེ་ཕྱིན་ནི་ད་ཚོགས་གཙོ་ཟུར་པ་ལ་ཞུ་གི་ཡོད་རེད། མ་གཞི་སྒེར་གྱི་ཐོག་ནས་ཞུ་དགོས་ཡ་གི་ཨ་ནི། རྩ་བ་ནས་འབྲེལ་བ་ཟིན་མི་འདུག་ར། འོ་དེ་གཅིག་ཞུ་ཡ་ནི་ཡེ་ཤེས་ཕུན་ཚོགས་ཡིན་ན་ད་ཚང་མས་ཀྱི་ད་གསལ་གསལ་ཐིང་ཐིང་ཧ་གོ་གི་ར། ད་ཡ་དགེ་འདུན་པ་གྲས་ལ་ཚུད་མེད། མ་མིན་ན་ང་ཚོའི་གྲས་ལ་ཚུད་ཡ་མེད། ད་ཁོ་རང་དངོས་གནས་དྲང་གནས་ཀྱི་གླུད་ལབ་ཀྱི་འདུག་ག་རེ་ད་འདི། འོ་དེ་ནང་བཞིན་ཆགས་པ་ད་གཅིག་པ་རེད། འདི་སྒང་ལ་དམིགས་བསལ་གྱི་ད་ཁོ་རང་སངས་རྒྱས་ན་བཟའ་མཆོད་ནས་ནི་ཁོ་རང་བུད་མེད་ལ་ད་དེ་འདྲའི་གི་ལྟ་བ་ལྟ་ཕྱོགས་དེ་འདྲའི་ཡོད་པ་དེ་གསལ་པོ་ཆགས་ར། སྤྱི་ཚོགས་ཀྱི་ལ་མི་ཚང་མས་ཀྱི་ད་འདི་ལ་ངོས་ལེན་ཡོད་རེད། ཁོ་རང་ད་དེ་འདྲའི་འགྲོ་མི་ཐད་ཐད་ན་ཅིག་ཆགས་ཡོད་རེད། འདི་སྒང་ལ་གི་དམིགས་བསལ་གྱི་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ས་དངོས་གནས་སངས་རྒྱས་སྐུ་རློན་པ་བྱོན་ས་གི་ནི་ས་གནས་ས་ཐོག་སྲིད་སྐྱོང་གསར་རྙིང་གི་ནི་མཛད་སྒོ་སྐབས་ལ་ཁོ་རང་འགྲོ་ཐུབ་ཡོད་མ་རེད། ད་ཁོ་རང་ད་དེ་ཁོ་རང་དཔེ་གོ་ཟེར་བ་རེད། ཁོ་རང་ ད་བོད་མི་རིགས་གཅིག་ཡིན་པ་ད་ངོས་འཛིན་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཁོ་རང་ད་ཡ་བླ་མའི་གྲས་ལ་མེད། མ་མི་སྐྱ་གྲས་ལ་མེད། ད་ཁོ་རང་དཀྱིལ་མ་ད་གང་ཅི་དེ་བཙན་པོ་ད་གང་ཅི་བསླུས་འགྲོ་ཅིག་ད་ཡིན་པ་འདི་གསལ་པོ་ཆགས་སོང་། འོ་འདི་གཅིག་ཞུ་ཡ་ཡིན་ར། གཞན་པ་ང་ཚོས་ད་ཨ་ནི་འདི་སྒང་ལ་རྒྱ་ཁོ་རང་ད་ཁོ་རང་ཉིད་གཞུང་གི་ད་རྐུབ་བཀྱག་སྒང་ལ་བཞུགས་བྱས་ཨ་ནི་ད་སྒྲིག་འཛུགས་ལ་གཏོར་བཤིག་དང་གནོད་པ་དང་རྐང་བཙུགས་ནས་ནོར་འཁྲུལ་བྱས་ན་ཨ་ནི་སྐོར་སྐམ་རྒྱག་གི་རེད་བ། འོ་དེ་འདྲ་ཅིག་རེད། མ་གཞི་སྒེར་གྱི་ཐོག་ནས་ཨ་ནི་ད་ཞུ་དགོས་ཡ་ཡོད་མ་རེད་བ། འོ་དེ་འདྲ་རེད། སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་ནས་ཕྱག་ལས་དེ་འདྲ་གནང་ན་ཨ་ནི་སྐོར་སྐམ་རང་རྒྱག་གི་རེད། འོ་འདི་ཅིག་ཞུ་ཡ་ཡིན། ད་ང་ཚོ་མངའ་རིས་ཀྱི་རྙོག་དྲ་འདི་ནི་མགོ་ནས་ཕར་ད་མགོ་ཁྲིད་མཁན་དེ་ཀུན་དགའ་འཕྲིན་ལས་གཙོས་པའི་གི་ནི་ད་ཁོང་ཚོས་གི་ནི་མགོ་ནས་མར་ནོར་འཁྲུལ་བྱེད་ནི་ཨ་ནི་ང་ཚོ་མི་མང་གི་འུ་ཐུག་ནས་ཡར་སྐད་རྒྱབ་ར། ཁྱོད་ཚོ་དེ་འདྲ་བྱེད་ན་ང་ཚོ་ཁ་བཙུམ་ནས་བསྡད་ཀྱི་མ་རེད་ད། ང་ཚོ་ཁ་བཙུམ་ནས་བསྡད་བཅུག་བསྡད་ཐུབ་ཀྱི་མ་རེད། ཨ་ནི་ཁྱོད་ཚོ་ནོར་འཁྲུལ་བྱེད་པ་དེ་ང་ཚོའི་མི་མང་ག་མཛུབ་མོ་གར་བཙུགས་ལ་ཁྲིད་ཡ་དེ་ང་ཚོ་མི་མང་མ་རེད་ད། ང་ཚོ་མི་མང་ལྐུགས་པ་མེད་ཟེར་ནས་ང་ཚོའི་མི་མང་གི་ཡར་མགོ་ལ་སྐད་རྒྱབ་ད། མངའ་རིས་ཚོགས་གཙོ་ཀུན་དགའ་འཕྲིན་ལས་དང་ཁོང་ཚོ་ལ་ད་དེ་ང་ཚོ་མོས་མཐུན་མེད་ཟེར་ལབ་ནས་ང་ཚོའི་ཡི་གེ་དེ་ཚོ་གི་འབྲེལ་ཡོད་ལྷན་ཁང་ཁག་དང་ཆ་ཚང་ལ་བཏང་ཡོད་རེད། གསལ་པོ་ཆགས་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ད་ཡིན་ནའི་ད་ད་ལྟ་དེང་སང་ད་ང་ཚོ་ཚང་མ་བོད་རིགས་གཅིག་པ་ཡིན་དུས་ཀ་ནས་ང་ཚོའི་སྤྱི་ཚོགས་ནང་ལ་རྙོག་དྲ་དང་བཀྲ་མ་ཤིས་པ་ཡོང་དུས་ང་ཚོ་ཡིན་ན་སེམས་པ་ལ་སྐྱིད་པོ་མི་འདུག་ཨ། ང་ཚོ་ཡིན་ན་གི་སྔར་གོང་དུས་གསུམ་སེམས་པ་ལ་སེམས་འཚབ་དང་དངངས་སྐྲག་དང་ཨ་ནི་མ་སྐྱིད་པ་ཡོང་གི་འདུག་ར། ད་ལྟ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ད་བུད་མེད་ཚོགས་པ་གི་རྙོག་དྲ། དེ་སྔ་བོད་རིགས་སྤྱི་མཐུན་ཚོགས་པ་གི་རྙོག་དྲ་ཅིག་འདུག་ཨ། སྐབས་15 16་ཡག་པོ་ཅི་ཡང་མི་འདུག་ཨ། སྐབས་15་སྐབས་ལ་ད་ཞབས་འདྲེན་དཔེ་བཞག་སོང་། བོད་རིགས་སྤྱི་མཐུན་ཚོགས་པ་གི་སྐབས་15་རེད་བ། ད་ལྟ་འདི་བསོད་ནམས་དགེ་འཕེལ་གྱི་འདི་སྐབས་དུས་ལ་ཨ་ནི་རྒྱ་མི་སོ་པ་ཡར་སྐུ་མགྲོན་ལ་ཕར་བཞག་བྱས་ཨ་ནི་དཔེ་མི་སྲིད་ཉེན་ཁ་ཆེན་པོ་བཟོས་སོང་ཨ། ད་ཕྱིས་སུ་ད་འདི་ད་ལྟ་ཕུན་ཚོགས་སྡེ་བཞི་ཚོགས་ཁང་ཁོ་རང་ད་དཔེ་མི་སྲིད་ཀྱི་ཁོང་ཚོ་གི་འཐུས་ཤོར་བཏང་འདུག་ཨ། འདི་རྗེས་ཀྱི་ཡང་ཡང་བསྐྱར་གྱི་སྐབས་འདི་གི་ཡང་ནོར་འཁྲུལ་ཆེན་པོ་དེ་འདྲ་བྱས་སོང་ཨ། འདི་ང་ཚོ་མཐོང་གི་འདུག་ཨ། ང་ཚོ་རྒྱང་རིང་པོ་ནས་བསྡད་ཡོད་ན་གི་ཚང་མ་ཧ་གོ་གི་འདུག་ར། ད་ཡིན་ནའི་ད་ད་ལྟ་རྙོག་དྲ་ཅིག་འདུག་ཨ། འདི་ཡང་བུད་མེད་ཚོགས་པ་གཉིས་ཆགས་བསྡད་འདུག་ཨ། གཉིས་ལབ་ན་གི་ད་སྤྱིར་བཏང་ནས་ང་འདི་ལ་གཉིས་ཞུ་གི་མེད་ད། གཅིག་རྫུན་མ་རེད། གཅིག་དངོས་གནས་རེད། གཞན་པ་གཉིས་ཡོང་ཡ་ཡོད་མ་རེད་བ། བུད་མེད་ཚོགས་པ་ལབ་ན་གཅིག་མ་གཞི་ཡོང་ཡ་ཡོད་མ་རེད། གང་བྱས་འདི་ག་རང་རེད། ས་གནས་གཅིག་ལ་ཡིན་ན་དབུས་ཡིན་ན་དབུས་བུད་མེད་ཚོགས་པ། ས་གནས་ཡིན་ན་ས་གནས་བུད་མེད་ཚོགས་པ་གཅིག་ཡོད་རེད། ད་གཅིག་དེ་དངོས་གནས་རེད། གཅིག་དེ་རྫུན་མ་རེད། ང་རང་སྒེར་གྱི་ངོས་ནས་ག་འདྲས་ངོས་འཛིན་ཞུ་གི་ལབ་ད་ཁ་སང་ངས་ཅང་ངས་བརྙན་ཐུང་ཅིག་མཐོང་སོང་བསམ། ད་ལྟ་ཨ་རི་ནིའུ་ཡོག་ནིའུ་ཇར་སི་ཁོ་རང་རང་གཏན་སྡོད་རེད་ཤག་གྲགས་ལྡན་ལགས། ཁོ་རང་ལ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། སྐབས་དང་དུས་ལ་དཔག་པའི་གི་ས་གནས་ས་ཐོག་གི་མི་གི་འགྲེལ་བཤད་རྒྱབ་པ་ཡིན་ན་ཡང་ང་ཚོས་གི་ཨམ་ཅོག་ལ་ཉན་ཡ་དང་བརྟག་དཔྱད་བྱེད་ཡ་ལ་ཕན་གི་འདུག་ཨ། ང་ཚོས་དོན་དག་ད་ཧ་གོ་གི་འདུག་ད་དངོས་ཡོད་གནས་ཚུལ་ད་ག་རེ་ཡིན་མིན་དེ་ལམ་སང་ཧ་གོ་གི་འདུག་དེ་ཡིན་ན་ཡང་ས་གནས་ས་ཐོག་ནས་མི་ཐོན་ཡོང་དུས་ཡང་དོ་སྣང་བསྐྱར་དུ་སླེབས་ཡ་དང་སེམས་པ་ལ་སེམས་ཤུགས་སླེབས་ཡ་དང་ཨ་ལས་དངོས་གནས་མི་མང་ཚོས་ཧ་གོ་གི་འདུག་ད་ལབ་ནས་ཡང་ཁོ་ཡང་སྐྱར་གི་འདི་སླེབས་ཀྱི་འདུག་ཨ། འོ་དེ་བྱས་ནས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ག་འདྲས་ངོས་འཛིན་ཞུ་གི་ལབ་ད་ར། དབུས་ནས་ངོས་འཛིན་གནང་རྒྱུ་ཞུ་ར། བུད་མེད་ཚོགས་པ་དབུས་ནས་ངོས་འཛིན་གནང་རྒྱུ་འདི་འདི་ལ་བུད་མེད་ཚོགས་པ་ལབ་ཀྱི་རེད་ར། ག་ཅི་ལབ་ན་བུད་མེད་ཚོགས་པ་འདི་ཨ་ནི་དང་པོ་དབུས་བྱས་ཨ་ནི་ས་གནས་བྱས་འདུག་སེ་ཡོད་ར། ས་གནས་ཀྱི་ཨ་ནི་50་ག་ཚོད་ཡོད་ན་ཨ་ནི་འདི་ནས་ནི་དབུས་འདི་བདམས་ཀྱི་ཡོད་ར། འོ་དེ་འདྲ་ཡིན་དུས་ཀ་ནི་དབུས་ཀྱི་བུད་མེད་ཚོགས་པ་གི་ཨ་ནི་དེ་སྔ་གི་ད་ལྟ་འདི་སྒྲོལ་མ་ལགས་ཡིན་ས་ཡོད། སྒྲོལ་མ་གཡང་འཛོམས་ལགས་རེད། ཚོགས་གཙོ་གིས་ངོས་འཛིན་གནང་ཚར་སོང་ཨ། ད་ལྟ་སྐབས་ད་ལྟ་བུད་མེད་ཚོགས་པ་འདི་ལ་ཨ་ནི་ད་ད་ལྟའི་གི་ཡང་ཚོགས་གཙོ་འདི་གིས་ཡང་རླུང་འཕྲིན་ཁང་ནང་ལ་གི་ཕར་ཅིག་གི་གསལ་བཤད་ཅིག་གནང་སོང་བསམ་སོང་། ཁོ་རང་ཚོ་གི་དབུས་ནས་ངོས་འཛིན་གནང་བ་གི་བུད་མེད་ཚོགས་པ་འདི་ཨིན། ད་ལྟ་འདི་ཨེན་ཇི་ཆོས་སྒྲོན་ལགས་ཞུ་མཁན་ཞིག་དང་ཁོང་གིས་ཁྲིད་གནང་བའི་གི་བུད་མེད་ཚོགས་པ་འདི་ཨ་ནི་ད་འདེམས་ཐོན་བྱུང་བའི་གི་བུད་མེད་ཚོགས་པ་འདི་ཨ་ནི་དངོས་གནས་དྲང་གནས་དབུས་ནས་ངོས་འཛིན་གནང་རྒྱུ་འདི་རེད་འདུག་ཨ། འདི་ལ་ང་དབུས་ནས་ངོས་འཛིན་གནང་བའི་གི་བུད་མེད་ཚོགས་པ་ངོས་འཛིན་ཞུ་གི་ཡོད། ད་གཞན་པ་ཅིག་འདུག་ཨ། འདི་དེ་སྔ་ནས་ད་ངས་ང་ཚོའི་གི་བརྙན་ཐུང་ནང་མང་པོ་མཐོང་སོང་ཨ། རྙོག་དྲ་ཡོང་ས་འདི་ད་ལྟ་གྲགས་ལྡན་ལགས་ཀྱི་བརྙན་ཐུང་ནང་ལ་གསུངས་པ་ནང་བཞིན་གྱི་ད་ལྟ་ཨ་ཅག་ཅིག་འདུག་ད་ལྟ་ཀོང་ཙ་རེད་འདུག་ཨ། ཁོ་རང་ཀོང་ཙ་བཀྲ་ཤིས་ཆོས་སྒྲོན། ཁོ་རང་གིས་ཨ་ནི་དངོས་གནས་བྱས་ན་ད་ཁོ་རང་ཚོགས་གཙོ་ལངས་འདུག་ཨ། དེ་དུས་ཀ་ནི་ཚོགས་གཙོ་ལངས་དུས་ཀ་ནི་ལངས་དུས་ཁོ་རང་ནས་ཨ་ནི་ད་ལོ་རྒྱུས་འདི་ཡག་པོ་མི་འདུག་ཨ། ལོ་རྒྱུས་དང་རྒྱབ་ལྗོངས་འདི་ལངས་དུས་ནས་ཨ་ནི་ད་ཕྱིས་སུ་ད་ཡང་སྤྱི་ཚོགས་ནང་ལོགས་ལ་ང་ཚོགས་གཙོ་བྱེད་ཀྱི་ཡིན། ང་ཚོགས་གཙོ་བྱེད་ཀྱི་ཡིན་ལབ་འཚང་ཁ་རྒྱག་མཁན་མང་པོ་འདུག་ཨ། སྔོན་མ་ཡིན་ན་སྐུ་མཁྱེན་སྐུ་མཁྱེན་བྱེད་རོགས་བྱེད་ལབ་རྒྱག་པོ་ཡིན་ན་བྱེད་མཁན་རག་གི་ཡོད་མ་རེད། སྔོན་མ་ཡིན་ན་ང་ཚོ་དེ་གཞིས་གྲོང་ལ་དེ་ནས་ས་གནས་འཐུས་ཚོགས་དེ་ཚོ་ད་ག་བ་ག་བ་བྱེད་ཀྱི་མེད་ལབ་ནས་རྦད་དེ་ཨུ་ཚུགས་ཡོད་རེད། ད་ཕྱིས་སུ་ད་ང་བྱེད་ཀྱི་ཡིན་ང་བྱེད་ཀྱི་ཡིན་ལབ་ནས་ཁ་ཤས་ད་རྒྱབ་ལོགས་ནས་ང་ལ་འོས་བླུག་ཡ་ཡིན་ད་ལབ་ནས་ང་ལ་འོས་ཤོག་བླུག་བསྡད་ཡིན་ལབ་ནས་ཁྲིད་འགྲོ་གི་རེད་ལབ་ཀྱི་འདུག་ཨ། དེ་འདྲས་འགྲོ་བྱས་ནས་བཀྲ་ཤིས་ད་ལྟ་ཀོང་ཙ་བཀྲ་ཤིས་ཆོས་སྒྲོན་ཁོ་རང་གིས་དང་པོ་འོས་ཤོག་ལངས་དུས་ཁོ་རང་ནས་ད་མོ་རང་སྙིང་རྗེ་ནོར་རེད་ལབ་དགོས་རེད། ག་འདྲས་ལབ་དགོས་རེད། ལྟ་བ་འདི་ནོར་རེད། ནོར་བ་རེད་རང་བསམ་བློ་བཏང་གི་ཡོད། ག་ཅི་ལབ་ན་མོ་རང་གིས་ག་འདྲས་ལབ་འདུག་ལབ་ན་རོགས་པ་འདི་ཚོ་ལ་ང་ལ་བླུག་རོགས་གྱིས། ཚོགས་གཙོ་འདི་ད་ད་ལན་ད་ཁོ་ཚོ་རྒྱུན་ལས་ནང་ལ་ཡར་སླེབས་དུས་ཀ་ནི་དེ་ནས་རྒྱུན་ལས་ནང་ལོགས་ནས་ཚོགས་གཙོ་འདི་གདམ་དགོས་ཡོད་དུས་ཀ་ནི་ཀོང་ཙ་བཀྲ་ཤིས་ཆོས་སྒྲོན་གྱིས་རྒྱུན་ལས་ནང་སླེབས་ཚར་རྒྱུ་དེ་ཚོ་ལ་ག་རེ་ཞུ་འདུག་ལབ་ན་ད་ད་ལན་ཚོགས་གཙོ་འདི་ང་ལ་བླུག་རོགས་གྱིས། ག་ཅི་ལབ་ན་ངའི་ཁྱོ་ག་དེ་སྔོན་མ་ཨ་ནི་གཞུང་གི་དངུལ་ད་བོད་མིའི་སྒྲིག་འཛུགས་ཀྱི་དངུལ། སྔོན་མ་བོད་མིའི་སྒྲིག་འཛུགས་ཀྱི་དངུལ་ཟ་བ་ཡིན་ན་ཨ་ནི་ཁོ་ད་དངུལ་ཟ་རེད་ལབ་ནས་ཐོ་ནང་ལ་སླེབས་ཀྱི་འདུག་ཨ། འོ་དེ་འདྲས་ཅིག་ནང་ལ་ཡོད་ས་རེད་བ། ཁོ་རང་གི་ཁྱོ་ག་དེ་བོད་མི་སྒྲིག་འཛུགས་ཀྱི་དངུལ་ཅིག་ཟ་ཡིན་ཟེར། ད་གང་ཅི་ལྐོག་ཟ་རུལ་སུངས་དང་ག་རེ་ཡིན་ན་ད་གང་ཅི་བུ་ལོན་ཅིག་ཡོད་ས་རེད་བ། ཨ་ནི་འདི་དེ་ང་གཙང་མ་བཟོ་ཡ་ཡིན། ད་ང་ལ་བུད་མེད་ཚོགས་པ་གི་ཚོགས་གཙོ་གི་སྡིངས་ཆ་དེ་རག་ན་ང་གཙང་མ་བཟོ་ཡ་ཡིན་ལབ་ནས། ད་རྒྱུན་ལས་རོགས་པ་དེ་དུས་ག་ནས་བདམས་བཞག་རྒྱུ་གི་རྒྱུན་ལས་རོགས་པ་དེ་ཚོ་ལ་དེ་འདྲས་ཞུས་འདུག་བ། དེ་ངས་བརྙན་ཐུང་ཅིག་ནང་མཐོང་སོང་། ད་ཞུས་ནས་ཨ་ནི། ད་སྙིང་རྗེ་རྒྱུན་ལས་ནང་ལོགས་ནས་ལས་ཕེབས་མཁན་དེ་འདྲས་ཀྱིས་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ནི་ད་མོ་ཡི་སྐད་ཆ་འདི་ལ་ཨ་ལས་ཁྱོ་ག་འདི་པེ་ཤ་ཟ་ཡ་གི་གཙང་མ་ཆགས་ཡ་འདྲ་བོ་ཅིག་ཡོད་སོང་ན་མོ་ལ་སྡིངས་ཆ་ཅིག་སྤྲད་ན་ཨེ་འདྲས་འདྲ་བོ་བསམ་ཡོད་རྒྱུ་རེད་བ། ཁ་ཤས་ཅིག་གིས་ཨ་ནི་ད་མོ་ཚོགས་གཙོ་ལ་སླེབས་འདུག་བ། འདི་ག་རང་ནས་ནོར་འཁྲུལ་རེད་བ། དངོས་གནས་བྱས་ན། ཨ་ནི་བོད་སྒྲིག་འཛུགས་གཅིག་གི་དངུལ་ཟ་ཚར་རྒྱུ་གཅིག་གི་ད་མི་གཅིག་ཡང་ཚོགས་པ་གཅིག་གི་ཚོགས་གཙོ་ཆགས་ནས། ནང་མི་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། བཟའ་ཚང་ཡིན་ན་རེད། ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་རེད། གཅིག་ཚོགས་གཙོ་ཆགས་ནས་འདི་སྤྲུལ་ཡས་དེ་འདྲས་ད་ཡོད་ན་དེ་འདྲས་ཡོད་རྒྱུ་མ་རེད་བ། ཡང་མིན་ན་དོ་ད་རང་ཉིད་པེ་ཤ་ཟ་མཁན་ལྐོག་ཟ་རུལ་སུངས་ཟ་མཁན་དེ་གིས་ནི་དགོངས་དག་ཐུགས་བདེན་ནི་ལྐོག་ཟ་རུལ་སུངས་ག་ཚོད་ན་ཕར་བུ་ལོན་སྒྲུབ་བྱས་ནི་ཉེས་པ་ཆད་པ་ག་རེ་སྒྲུབ་དགོས་ཡོད་ན་སྡིག་བཤགས་ག་རེ་བྱ་འོ་ན་བྱེད་དགོས་རང་ཡང་། ཡང་སྐྱེ་དམན་དེ་གིས་སྡིངས་ཆ་གཞན་པ་གཅིག་ལེན་ནས་ནི་དེ་སོ་སོའི་ཁྱོ་ག་གི་ལྐོག་ཟ་རུལ་སུངས་ཟ་རྒྱུ་དེ་ཡང་གཙང་མ་བཟོ་ཡ་དེ་འདྲས་ད་ཡོད་མ་རེད་བསམ་གྱི་འདུག་ར། དེ་བཞིན་ད་ཡིན་ནའི་གི་གང་ཅི་རྒྱབ་ལྗོངས་དེ་དེ་འདྲས་བྱས་ནས་ནི་ཀོང་ཙ་བཀྲ་ཤིས་ཆོས་སྒྲོན་ཡར་སླེབས་འདུག་ཨ། ཡར་སླེབས་ནས་ནི་ད་རྒྱབ་ལྗོངས་དེ་འདྲས་བྱས་ནས་སླེབས། ག་ལེ་ག་ལེ་ད་ཁོང་ཚོ་རྒྱུན་ལས་ནང་ལོགས་ནས་ད་མོ་གི་དེ་འདྲས་བྱས་ནས་ཡར་སླེབས་རྒྱུ་ཡིན་པ་ཧ་གོ་ནས་ནི་རྒྱུན་ལས་གཞན་པ་ཚང་མ་དགོངས་པ་ཞུས་འདུག་ཨ། ད་མི་དེ་འདྲས་བསྡད་ཐུབ་ཀྱི་མ་རེད་བ། སུ་ཡིན་ན་གི་ང་ཡིན་ན་གི་དངོས་ཡོད་གནས་ཚུལ་འདི་ཧ་གོ་ཚར་ན་ཞུ་ནས་ང་འདྲ་བོ་ཅིག་ཡིན་ན་གི་དེ་འདྲས་རྒྱུན་ལས་ནང་ལ་ནི་མཉམ་ཞུགས་བྱས་ནས་བསྡད་ཐུབ་ས་མ་རེད། ནི་དེ་འདྲས་བྱས་ནས་རྒྱུན་ལས་གཞན་པ་ཚོ་དགོངས་པ་ཞུས་བྱས། མཐའ་མའི་ཐབས་ཤུགས་དེ་ལ་ད་རྒྱུན་ལས་གཉིས་འདྲ་བོ་ཅིག་ལྷག་བྱས། ནི་འདི་གོ་ཚོགས་པའི་གི་སྒྲོམ་གཞི་གཞི་བཟུང་བྱས་ན་ནི་རྒྱུན་ལས་དེ་འདྲས་མཐའ་མའི་ཐབས་ཤུགས་གཉིས་དང་གསུམ་ཨེ་འདྲས་ཅིག་ལྷག་པ་ཡིན་ན་ནི་རྒྱུན་ལས་ཁྲིད་ཆོག་གི་ཡོད་ས་མ་རེད། ཁྲིད་ཆོག་གི་མེད་དུས་རང་བཞིན་གྱིས་ད་ཁོ་null and void ཆགས་དགོས་ར། ཨིང་ལིཤ་སྐད་ནས་ཞུས་ན་ད་ཁོ་མེད་པ་ཆགས་ཀྱི་ཡོད་ར་ཁྲིམས་འགལ་ཐོག་ནས། ཨ་ནི་བུད་མེད་ཚོགས་པ་གསར་བ་ཅིག་སླེབས་དེ་འདྲས་བྱེད་འདུག་ཨ། ད་གསར་བ་ཅིག་སླེབས་ནས་རྩིས་ལེན་རྩིས་སྤྲོད་དང་ད་དེ་ཚོ་ཡག་པོ་མ་བྱུང་། ད་དེ་རྙོག་དྲ་དེ་མང་པོ་བྱས་འདུག་བརྙན་ཐུང་ནང་ལོགས་ལ། ད་ད་ལྟ་འདི་ད་འདི་ཁྲིམས་མེད་ལུགས་མེད་ཀྱི་ད་བུད་མེད་ཚོགས་པའི་གི་ད་ལྟ་རྫུན་མ་ཅིག་ཡོད་ར། མཁྲེགས་བཟུང་བྱས་ནས་ད་སོ་སོ་སོ་རང་གིས་བཟོས་ནས་ང་རང་བུད་མེད་ང་ཚོ་བུད་མེད་ཚོགས་པ་ཡིན་ལབ་ཡས་མཁྲེགས་བཟུང་བྱས་ནས་བུད་མེད་ཚོགས་པ་བཟོས་ཀྱོག་ཅིག་ཡོད་ར། ད་དབུས་ནས་ངོས་ལེན་མེད་པ་ཅིག་ཡོད་ར། འདི་ད་ད་ལྟ་ཡང་ཨ་ཅག་ནོར་བུ་ལྷ་མོ་ལགས་ལབ་མཁན་ཞུ་མཁན་ཅིག་དང་ཨ་ནི་ཨ་ཅག་གཅིག་གཉིས་ཤིག་འདུག་ཨ། ནི་ཚོགས་ཁང་གི་མདུན་ལ་འགྲོ་ནས་སྐད་རྒྱག་མཁན་ཨ་མ་ལགས་དེ་འདྲས་འདུག་ཨ། འོ་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ད་ང་ཚོའི་གི་མངའ་རིས་ཀྱི་རྙོག་དྲ་འདི་དང་ད་ལྟ་གི་ཨ་རི་གི་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་རྫུན་མ་ཅིག་རྙོག་དྲ་ཞིག་འདུག་ཨ། དེ་གཉིས་དེ་ང་ཚོ་གཞོན་སྐྱེས་ཀྱི་ཨ་ནི་རྒན་པ་ཚོ་ལ་ཕར་ལབ་དགོས་རེད་ཤག་ཨེ་འདྲས་མ་རེད་ད་ཨ་མ་ལགས། ཨེ་འདྲས་མ་རེད་ད་མ་ཆུང་། ཨེ་འདྲས་མ་རེད་ད་ཨ་ནི། ཨེ་འདྲས་མ་རེད་ད་སྲུ་མོ། དེ་འདྲས་ནོར་གྱི་ཡོད་རེད་ད། དབུས་ཀྱི་ཚོགས་པ་ངོས་ལེན་མེད་པ་གི་ཚོགས་པ་གཅིག་ཨ་ནི་ཁྱོད་ཚོ་འདི་ང་ཡིན་ལབ་ཡ་ཡོད་མ་རེད་ད་ལབ་ནས་ང་ཚོ་གཞོན་སྐྱེས་ཀྱི་སོ་སོ་གི་ད་ནོར་བུ་ལྷ་མོ་ལགས་ལ་ཡིན་ན་སྤུ་གུ་ཡོད་རྒྱུ་རེད། ཡང་ཨ་ཅག་ཅིག་འདུག་ཨ། འདི་རོགས་པ་ངོ་འདི་ལ་ཡི་སྤུ་གུ་ཡོད་རྒྱུ་རེད། དེ་མིན་ཡང་ཨ་མ་ལགས་དེ་འདྲས་ཁྲིད་ནས་སྐད་རྒྱག་གི་འདུག་ཨ། འདི་སྒང་ལ་ཨ་ཅོ་ལགས་དེ་འདྲས་ཀྱི་ཡང་སྐད་རྒྱག་མཁན་ཁ་ཤས་ཅིག་འདུག་བསམ་སོང་། ཚོགས་ཁང་གི་མདུན་ལ། ཁོ་ཚོ་ལ་སྤུ་གུ་ཡོད་རྒྱུ་ར། སྤུ་གུ་དེ་ཚོ་གི་ཡར་ལབ་དགོས་ར། ཨེ་འདྲས་མ་རེད། ནོར་གྱི་ཡོད་རེད། འདི་དེ་འདྲས་མ་རེད་ད། དབུས་ནས་ངོས་ལེན་བྱེད་པ་ཚོགས་པ་འདི་ག་རང་རེད་མ་གཞི་དེ་མིན་ཡོང་ཆོག་གི་མ་རེད་ལབ་ནས་འདི་གཅིག་ལབ་དགོས་འདུག་བསམ་གྱི་འདུག་ཨ་ནི་ང་ཚོ་མངའ་རིས་ཡིན་ན་གི་གཞོན་སྐྱེས་ད་དེ་ཚོ་གི་སོ་སོའི་རྒན་པ་དེ་ཚོ་ལ་ཨ་ནི་ང་ཚོ་མངའ་རིས་འདི་དངོས་གནས་དྲང་གནས་གཅིག་དགོས་རེད་མ་གཞི་ཨེ་འདྲས་ཁ་འཐོར་ནས་ཀུན་དགའ་འཕྲིན་ལས་ཀྱི་མཛུབ་མོ་གར་འཛུགས་ལ་འགྲོ་ཡས་འདི་ལ་མངའ་རིས་མ་རེད་ད་ལབ་ནས་གཞོན་སྐྱེས་ཀྱི་ཕ་རྒན་པ་ལ་ལབ་དགོས་འདུག་ག་ཅི་ལབ་ན་ཡང་མངའ་རིས་ནང་ལོགས་ཀྱི་རྒན་པ་མང་པོ་མགོ་འཐོམ་གྱི་འདུག་ཨ། འོ་དེ་བཞིན་ད་ད་འདི་གི་ནི་སྤྱི་མཐུན་ཚོགས་པ་ཨ་རི་གི་སྤྱི་མཐུན་ཚོགས་པ་ད་ལྟའི་གི་སྤྱི་མཐུན་ཚོགས་པ་ཞིག་འདུག་སྐབས་17པའི་གི་ད་ལྟ་ནོར་བུ་ཚེ་རིང་ལགས་དབུ་ཁྲིད་པའི་གི་ད་ལྟའི་གི་ནི་ཁོང་རྣམ་པ་ཚོས་གི་དངོས་གནས་དྲང་གནས་ཀྱི་ཁྲིམས་དང་སྒྲིག་གཞི་སྒྲིག་གཞི་གཞི་བཟུང་གི་ནི་ཁོང་རང་ཚོས་གི་ད་ལྟ་དབུས་ནས་ངོས་འཛིན་གནང་བའི་གི་བུད་མེད་ཚོགས་པ་ལ་ནི་ངོས་འཛིན་གནང་འདུག་ཨ། འདི་ལ་དངོས་གནས་དྲང་གནས་ང་ཚོའི་བོད་མི་གཅིག་པ་རྩམ་ཟན་གཅིག་ཡིན་འདུག་ག་ནི་ནོར་བུ་ཚེ་རིང་གཙོས་པའི་གི་ནི་རྒྱུན་ལས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། དངོས་གནས་དྲང་གནས་དེ་ག་རང་རེད། ཐག་གཅོད་ཁྲིམས་དང་སྒྲིག་གཞི་ཡོད་པའི་གི་ཐག་གཅོད་ཅིག་དགོས་རེད་མ་གཞི་ཁྲིམས་མེད་ལུགས་མེད་ཀྱི་ནི་ཚོགས་པ་ཅིག་ཡོང་སྲིད་ཀྱི་མ་རེད། རྒྱལ་ཁབ་ཅིག་ཡོང་སྲིད་ཀྱི་མ་རེད། གྲོས་ཚོགས་ཡང་ཡོང་སྲིད་ཀྱི་མ་རེད། སུ་གཅིག་ཡོང་སྲིད་ཀྱི་མ་རེད། འོ་འདི་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོ་ཚང་མ་དངོས་གནས་དྲང་གནས་སྐལ་བ་བཟང་པོ་ད་ལྟ་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་ནས་ཨ་ནི་བསྟན་དར་བླ་ཆེན་རྣམ་པ་རིས་སུ་མ་ཆད་པའི་གི་ཨ་ནི་ཆོས་བརྒྱུད་ཆེན་པོ་གི་བསྟན་དར་བླ་ཆེན་རྣམ་པ་ཚང་མ་ཕེབས་འདུག་ཨ་ནི་དད་ལྡན་ཆོས་ཞུ་བ་ཡོངས་ལ་དངོས་གནས་བསོད་ནམས་ཆེན་པོ་རེད་བ། དེ་འདྲས་ཀྱི་ད་ད་ལྟའི་གི་དམིགས་བསལ་གྱི་ད་ང་གསུང་ཆོས་གནང་བའི་གི་བརྙན་ཐུང་ཆ་ཚང་མཇལ་ཡིན། ཁ་སང་ད་ལྟ་ལྷ་ལྡན་འདི་རེད་ཤག་དགའ་ལྡན་ཆོ་འཕྲུལ་སྨོན་ལམ་ག་དུས་ཨ་ནི་དགེ་འདུན་པ་དཔེ་མང་པོ་འདུག་དངོས་གནས་དྲང་གནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ས་གནས་ས་ཐོག་ལ་ཆོས་ཞུ་བཅར་བ་དེ་བསོད་ནམས་ཆེན་པོ་རེད། ང་ཚོ་དྲ་ཐོག་ནས་མཇལ་སོང་། སྐལ་བ་བཟང་པོ་རེད་ཞུ་ཡ་ཡིན་པ། ཨ་ནི་དངོས་གནས་དྲང་གནས་ད་ད་ལན་གྱི་དམིགས་བསལ་གྱི་དགེ་འདུན་པ་དེ་འདྲས་མང་པོ་མཇལ་སོང་ར། སེམས་པ་ལ་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་བསྟན་དར་བླ་ཆེན་ཚང་མ་མཇལ་སོང་ར། པུས་མོ་ས་ལ་བཙུགས། ལག་གཉིས་ཐལ་མོ་སྦྱར། ཕྱག་རྒྱ་བྱས། མིག་བཙུམ་ནས་ཨ་ནི་དཔེ་མི་སྲིད་རྩེ་གཅིག་ཏུ་རྒྱལ་བ་རིན་པོ་ཆེ་ལ་དད་པ་འདུག་དངོས་གནས་དྲང་གནས་ཀྱི་དམ་ཚིག་གཡོ་བ་མེད་པ་རེད་ཤག་ཡིན་ནའི་ཀྱི་ཨ་ནི་མ་འོངས་པ་ལ་ཨ་ནི་ལྷན་རྒྱས་ཚོས་ཀྱི་སྐུ་མཁྱེན་ཆོས་བརྒྱུད་ནས་ཕེབས་པའི་གི་ཨ་ནི་སྤྱི་འཐུས་ཅིག་ཡོད་རེད་བ། འདི་སོ་སོའི་གི་ད་ ཆོས་བརྒྱུད་ག་རེ་ཡིན་ན་དེ་ནས་ནི་དངོས་གནས་སྤོབས་པ་ཡོད་པ། མི་མང་དཀྱིལ་ལ་ངོམས་སུ་ཆོག་པ་ཡོད་པ་དེ་འདྲས་ཀྱི་ནི་ཆོས་བརྒྱུད་ཁག་ནས་སྤྱི་འཐུས་བདམས་ནས་བཏང་གནང་རོགས་གནང་ཞུ་ཡ་ཡིན། དགེ་ལུགས་ནས་བདམས་གནང་གི་ཡོད་ན་གཉིས་དེ་དངོས་གནས་འདི་ང་ཚོ་དགེ་ལུགས་ཀྱི་མཚོན་ཐུབ་པ་གི་སྐུ་ཚབ་ཅིག་ཡིན་ད། ཆོས་བརྒྱུད་སྤྱི་འཐུས་ཡིན་ད། རྙིང་མ་ནས་ཡིན་ན་གཉིས་ཧྲ་ཐག་ཐག་བཀའ་བརྒྱུད་ནས་ཡིན་ན་ཧྲ་ཐག་ཐག་བོན་ནས་ཡིན་ན་ཧྲ་ཐག་ཐག་ས་སྐྱ་ནས་ཡིན་ན་ཧྲ་ཐག་ཐག་དངོས་གནས་ད་ནས་རྡོ་རྗེ་གདན་ལ་ཡོད་པ་ནང་བཞིན་གྱི་ཕྱག་རྒྱ་བྱེད། པུས་མོ་ས་ལ་བཙུགས། མིག་གཉིས་བཙུམ་ནས་ནི་སྨོན་ལམ་རྒྱབ་ཀྱི་འདུག་དེ་འདྲས་ཅིག་བཏང་གནང་རོགས་གནང་ཞུ་ཡ་ཡིན། ཆོས་བརྒྱུད་ནང་ནས་ཀྱི་སྤྱི་འཐུས་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་སྐུ་ཞབས་ཕེབས་དགོས་ཡ་ཡོད་མ་རེད། མི་སྐྱ་ཐོག་ནས་ཆོས་བརྒྱུད་བདམས་ཡ་ཡོད་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་ད་རིང་ང་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་པ་ཐུག་སོང་། ངས་ཡོང་རྒྱུ་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་འདི་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་འདི་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དོན་ཚན་22པ། བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་22པ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་སྐབས་17པའི་གི་གྲོས་ཚོགས་འཐུས་མི་ཡོངས་རྫོགས་དང་ཨ་ནི་དམིགས་བསལ་གྱི་གྲོས་ཚོགས་ཚོགས་གཙོ་གི་འཐུས་ཤོར་ཞུ་དགོས་རེད། ལས་འགན་མ་འགྲུབ་པ་ཞུ་དགོས་རེད། འདི་ཐོག་ལ་ཞུ་ཡ་ཡིན། དེ་ནས་དོན་ཚན་67པ། ད་ལྟ་check and balance ཡོད་ར། ལྗིད་སྙོམས་སྟངས་འཛིན་འདི་ཐོག་ལ་ནི་ཞུ་ཡ་ཡིན། འདི་ཐུགས་སྣང་གནང་རོགས་གནང་། ང་ཚོ་ཚང་མ་བོད་མི་རྩམ་ཟན་ཚང་མ་གཅིག་ཏུ་བསྒྲིལ་ནས་དངོས་གནས་དྲང་གནས་ཀྱི་གོམ་པ་མདུན་སྤོས་དང་ཨ་ནི་ཚང་མ་ལ་སྤྱི་ལ་ཕན་པ་གི་བྱ་བ་ནང་ལ་ལྷུང་རོགས་གྱིས། གཅིག་གཅིག་ལ་གནོད་པ་དང་གཅིག་གཅིག་ལ་ཀྱག་ཀྱག་བྱེད་ཡ་དང་ཨ་ནི་མ་བིང་འདི་སྐད་ཆེན་པོ་རྒྱག་ནས་ཨ་ནི་སྐད་རྒྱག་ནས་ཚོགས་ཁང་མདུན་ལ་སྐད་རྒྱག་ནས་ཨ་ནི་མ་བིང་འདི་དངོས་གནས་ཆགས་ཡ་ཡོད་མ་རེད། ཧ་ཡང་སྟོང་པ་ཡིན་ན་སྐད་རྒྱག་གི་འདུག་བ་མང་པོ་དངོས་གནས། ཨ་ནི་ཧ་ཡང་འདི་གང་གང་ཡིན་ན་འབྲས་བཙོས་བཞག་ན་ད་ལི་བཙོས་བཞག་ཡིན་ན་སྲན་མ་བཙོས་བཞག་ག་བཙོས་བཞག་ན་ཁོ་ལྗིད་ཁོག་ཡག་སྟེ་འདི་ཡག་པོ་བསྡད་ཀྱི་འདུག་བ། དེ་འདྲའི་ནང་བཞིན་སྟོང་པ་རྫུན་མ་མ་བིང་འདི་ཨ་ནི་སྐད་རྒྱག་ནས་ཨ་ནི་ཁེངས་ཡ་ཡོད་མ་རེད་ཞུ་ཡ་ཡིན་པ། གང་གི་བདེན་པ་ཡིན་པས་ག་རེ་དྲང་པོ་ཡིན་པས་འདི་ལ་འགྲོ་ན་ཨ་ནི་རང་སྐྱིད་པ་རོགས་སྐྱིད་པ་སྤྱི་ཚོགས་སྐྱིད་པ་ཨ་ནི་རྒྱལ་ཁབ་སྐྱིད་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྙན་ལ་ཐོས་པ་ཡིན་ན་སྐྱིད་པ་ཡོང་གི་རེད་བ། འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ཐུགས་ཅག་གནང་གོ།